ཚོ་གི་བར་གྱི་ལེའུ་དྲུག་དང་ཆུ་ལ་སྡེ་བརྒྱད་ཀྱི་སྐོར་དེ་མར་གཅིག་ཞུས་པ་རེད། དེ་མར་གཅིག་སྒྲ་བཅུག་ཟིན་པའི་རྗེས་སུ་གཅིག་ཉན་ཡོང་དུས། ད་དམིགས་བསལ་གྱི་ཞུ་དགོས་ས་མང་པོ་གང་མི་འདུག་ཁྱད་པར་འདྲ་ཕྲ་མོ་ཁ་ཤས་ཅིག་ཡོད་པ་དེ། བར་གྱི་ལེའུ་དྲུག་གི་སྐབས་སུ་ང་ཚོ་གི་སྐུ་མཁར་དེ་ལབ་ཡ་བྱུང་ཡོད་མ་རེད། དེ་མིན་གྱི་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། བར་གྱི་ལེའུ་དྲུག་ཚང་མ་ལ་རྒྱལ་པོ་རེ་རེ་གིས་སྐུ་མཁར་རེ་རེ་བརྩིགས་ཡོད་པ་དེ་མར་ལབ་བསྡད་པ་རེད་བ། ད་ཆུ་ལ་སྡེ་བརྒྱད་ལ་སྐུ་མཁར་བརྩིགས་པའི་ལོ་རྒྱུས་དེ་ཡོང་གི་མི་འདུག་གཅིག་བྱས་ན་ཁ་སང་ཞུ་བ་ནང་བཞིན་གྱི་གཡུང་དྲུང་བོན་གྱི་ལོ་རྒྱུས་ཁ་ནང་ཞེ་དྲག་མེད་བསྡད་པ་དེ་གིས་ཡིན་ན་ཧ་མི་གོ། གང་གིས་ང་ཚོ་གི་སྐུ་མཁར་ཟེར་ན་རེད། སྲས་མཁར་ཟེར་ན་རེད། རེ་རེ་བརྩིགས་བསྡད་རེད་ཟེར་བ་དེ་ཚོ་མང་ཆེ་བ་གཅིག་བོན་གྱི་ལོ་རྒྱུས་དང་ཆོས་འབྱུང་དེ་ཚོའི་ནང་ལོགས་ལ་བོད་བཙན་པོའི་རྒྱལ་རབས་བཤད་ཡོང་བའི་སྐབས་སུ་ཐོན་བསྡད་པ་གཅིག་ཆགས་ཡོད་ས་རེད་བསམ་གྱི་འདུག་ད་ཆུ་ལ་སྡེ་བརྒྱད་དེ་ཞེ་པོ་ཐོན་གྱི་མེད་པ་ཡིན་ན། ཨ་ནི་དེའི་གིས་ཀྱང་ཡིན་སྲིད་པ་རེད། ཨ་ནི་རྩ་བའི་ཏུན་ཧོང་ཡིག་རྙིང་དེ་ཚོའི་ནང་ལོགས་ལ་ཡང་འདི་ཚོའི་སྐོར་དེ་ཞེ་དྲག་ཐོན་གྱི་ཡོད་མ་རེད་བ། ཆུ་ལ་སྡེ་བརྒྱད་ཙམ་མ་ཡིན་པར་བར་གྱི་ལེའུ་དྲུག་གི་སྐོར་དེ་ཡང་རྒྱལ་པོ་རེ་རེ་གཉིས་རེ་གི་ད་མིང་འདྲ་བོ་ཁ་ཤས་ཁ་ཤས་ཐོན་གྱི་ཡོད་ས་རེད། མ་གཏོགས་གི་མར་དཀྱུས་གཅིག་ཏུ་བཤད་བཞག་པ། དཔེར་ན་སྟོད་ཀྱི་སྟེང་གཉིས་ཀྱི་ལོ་རྒྱུས་བཤད་པ་འདྲ་བོ་དང་། ཡང་འོག་ནས་སྲོང་བཙན་སྒམ་པོ་འདི་གའི་བཤད་པ་ནང་བཞིན་ཏུན་ཧོང་ཡིག་རྙིང་ནང་ལ་ད་ལྟའི་བར་དུ་རག་ཡོད་མ་རེད་བ། འོ་དེ་འདྲའི་གི་ཆ་ནས་གང་ལྟར་འདི་གི་བར་ལ་རྒྱལ་པོ་མང་པོ་ཅིག་ལ་གྱོང་འདྲ་བོ་ཏོག་ཙམ་རག་བསྡད་ཡོད་རེད། ད་རྒྱལ་པོ་ཁོ་རང་ཚོ་གྱོང་ཆེ་མ་རེད་བ། ད་ང་རང་ཚོ་ལ་གྱོང་ཏོག་ཙམ་རག་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་འདྲ་གནང་ནས། དཔྱད་གཞི་གཞན་དག་འདྲ་རག་པ་ཡིན་ན་ཡར་སྣོན་པ་ཡིན་ན། འདི་ར་སྣོན་ཡོང་ཆེ་ཡོད་མ་རེད་དེ། ད་སོ་སོ་གི་མ་འོངས་པ་ལོ་རྒྱུས་འབྲི་གི་ཡོད་ན་འདྲ། བཤད་གི་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་དེའི་སྐབས་སུ། དེ་ཚོའི་ཐོག་ལ་ཡང་ཏོག་ཙམ་དེ་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་སོང་། ད་དེ་ནས་ང་ཚོ་ཚེས་ཀྱི་ཚེས་5ཟེར་དེ་ནས་མར་ཞུ་ཡ་རེད། ང་གི་སྔོན་མ་དེ་ཚིག་གི་ཚེས་5ཟེར་ནས་བྲིས་ཀྱི་ཡོད། ད་ཁ་ཤས་ཀྱིས་ཚིག་གསུམ་དང་བཞི་དང་ལྔ་དང་དྲུག་དང་བདུན་ཟེར་ནས་དེ་བརྩི་སྟངས་འདྲ་མི་འདྲ་ཡོང་གི་རེད། ད་གང་ལྟར་མར་བམ་བྱས་ནས་ཡོང་ནི་ཡོང་གི་རེད། དེ་ནས་ཁོ་གཉིས་དང་གསུམ་ཡར་གཅིག་མར་གཅིག་གི་ཏོག་ཙམ་ཏོག་ཙམ་ཁྱད་པར་ཟེར་གི་མེད་པའི་བཟོ་འདྲ་བ་རེད་དེ། མར་ལབ་དུས་ཡང་ལབ་བདེ་ལོས་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་ཚིག་གི་ཚེས་5དེ་སུ་རེད་ཟེར་ན། དང་པོ་དེ་རྒྱ་སྟོ་རེ་ལོང་བཙན་ཟེར། རྒྱ་སྟོ་རེ་ལོང་བཙན་གྱི་ཕ་དེ་ཆུ་ལ་སྡེ་བརྒྱད་ཀྱི་ནང་གི་མཐའ་མ་ཏེ་སྤྲིན་བཙན་ཟེར་དེ་རེད། ཨ་མ་དེ་གཉན་བཙུན་མང་མོ་རྗེ་ཟེར། དེ་ནས་ཁོ་རང་གི་རིམ་གྲོ་པ་དེ་ཞང་ཞུང་ཏཱ་ར་ལ་ཧ་རི་ཟེར་གི་འདུག་ཞང་ཞུང་ཟེར་ཡུལ་གྱི་མིང་ཅིག་ཁོ་རང་མིང་ཏཱ་ར་ལ་ཧ་རི་ཟེར་གི་མེད་འགྲོ། དེ་ནས་ཚིག་གི་ཚེས་གཉིས་པ་དེ་ཁྲི་བཙན་ནམ། ཕ་རྒྱ་སྟོ་རེ་ལོང་བཙན། མ་འོ་མ་ལྡེ་བཟའ་ཁྲི་བཙུན། རིམ་གྲོ་པ་དེ་ཞང་ཞུང་མོ་ཧ་ལ་རྒྱལ། གསུམ་པ་དེ་ཁྲི་སྒྲ་སྤུངས་བཙན། ཡབ་ཁྲི་བཙན་ནམ། ཡུམ་སྨན་བཟའ་ཁྲི་དཀར། རིམ་གྲོ་པ་མི་ལ་ཧ་རྒྱལ། གང་དེ་དུ་འོ་དེ་གཉིས་དེ་ཕ་རྒྱའི་རིམ་གྲོ་པ་གཅིག་མེད་འགྲོ། ད་རྒྱལ་ཐོག་གསུམ་རེ་ཚ་ལ་བློན་པོ་གཅིག་བྱས་ཏེ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲ་མེད་འགྲོ་བསམ་གི། བཞི་པ་དེ་ཁྲི་ཐོག་རྒྱལ་བཙན། ཕ་ཁྲི་སྒྲ་སྤུངས་བཙན། ཡུམ་སྨན་བཟའ་ཀླུ་སྟེང་། རིམ་གྲོ་པ་མི་ལ་ཧ་རྒྱལ། གསུམ་པ་གཅིག་པ་རེད་ཤག་ལྔ་པ་དེ་ལྷ་ཐོ་ཐོ་རི་གཉན་བཙན། ཡབ་ཁྲི་ཐོག་རྒྱལ་བཙན། ཡུམ་རུ་ཡོང་བཟའ་སྟོང་རྒྱ་མཚོ། རིམ་གྲོ་པ་འབྲི་ཡི་བོན་པོ་ཤོ་ཁྲི་སྲོང་ཟེར་དེ་རེད་འདུག་ད་དེ་ལྔ་དེ་ལ་ཚིག་གི་ཚེས་5ཟེར། ཚིག་གི་ཚེས་5ཟེར་ལབ་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས། ཡར་མར་མཚམས་ཕྱེ་ས་གི་རྟགས་འདྲ་བོ་བྱས་ནས་ཚིག་ཟེར་ཡོད་རེད་བ། ཉི་མ་གཅིག་ གཉིས་ག་ཚད་འགྲོ་དགོས་ཡོད་ན་འདི་ས་ཚིགས་ས་ཚིགས་ཀྱི་མཚམས་ཟིན་ས་འདྲ་བོ་ཅིག་ལ་ས་ཚིགས་ཟེར་གི་སོང་འགྲོ། དེ་ནས་སྨྱུག་མ་དེ་འདྲ་དང་ཤིང་དེ་འདྲ་ཡར་སྐྱེས་ཡོང་དུས་ལོ་རེ་རེ་ལ་ག་ཚད་སྐྱེ་གི་ཡོད་པའི་གི་རྟགས་ཟིན་ཡ་འདྲ་བོ་ལ་དེ་ནས་ཚིགས་འདུག་ཡོད་རེད་བ། གཡག་དང་ར་ལུག་གི་རྭ་ལ་དྲོད་བཙིར་ཏེ་དེ་ཚིགས་དེ་ཚོ་ཡར་ལོ་གཅིག་གཉིས་ག་ཚད་སོང་ཡོད་མེད་ཀྱི་ད་རྟགས་འདྲ་བོ་དེ་རེད་བ། འོ་དེ་འདྲ་བོ་ལ་ང་ཚོ་ཚིགས་ཚིགས་ཟེར་གི་ཡོད་རེད་བ། རྐང་པ་དང་ལག་པ་འདི་ཚོ་ལ་ཆ་ཤས་རེ་རེ་གི་མིང་ཡོད་རེད། དེ་མིང་བཏགས་ཡ་དེ་ཁྱབ་ཁོངས་འདྲ་བོ་འདི་ཚིགས་ཟེར་དུས་ནི་རུས་པ་གི་ཚིགས་དེ་ཚོ་ལ་བཏགས་ནས་ཚིགས་འདི་ཡན་ཆད་དེ་ལ་ལག་པ་ཟེར་གི་རེད། དེ་མན་ཆད་དང་ཚིགས་འདི་བར་རུ་དེ་ལ་ལག་ངར་ཟེར་གི་རེད། འདི་དང་འདི་བར་རུ་དེ་ལ་དཔུང་པ་ཟེར་གི་རེད། འདི་དང་འདི་བར་རུ་དེ་ལ་རྗེ་ངར་ཟེར་གི་རེད་ཟེར་བའི་བཟོ་འདྲ་བོ། དེ་བྱས་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཆ་ནས་ཚིགས་ཟེར་ཡ་དེ་དེ་མིན་འགྲོ་བསམ་གི་འདུག་ད་དེ་ཡིན་ན་སྐབས་འདི་ལ་ཚིགས་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ཡོང་དུས། བོད་བཙན་པོའི་རྒྱལ་རབས་དེ་སྨྱུག་མ་འདྲ་བོ་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། ད་འདི་ལྔ་པོ་དེ་ཐུན་མཚམས་ཀྱི་ཚིགས་འདྲ་བོ་ཅིག་ཡང་ན་འཕོ་འགྱུར་འགྲོ་བའི་གི་དུས་རབས་ཀྱི་མཚམས་འདྲ་བོ་གལ་ཆེན་པོ་ཅིག་ཆགས་ཡོད་ས་རེད་བསམ་གི་འདུག་དེའི་གི་ཚིགས་ཀྱི་བཙན་གསུམ་གསུང་གི་ཡིན་ན་འདྲ། གང་ལྟར་ཚིགས་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་མིན་འགྲོ་བསམ་གི་འདུག་དཔེར་ན་ཚིགས་ཀྱི་བཙན་ལྔ་གི་དང་པོ་གི་རྒྱ་སྟག་རི་ལུང་བཙན་དེ་ཚིགས་ག་འདྲས་སེ་ཆགས་ཡོད་རེད་ཟེར་ན། རྒྱ་སྟག་རི་ལུང་བཙན་ཡན་ཆད་ཀྱི་བོད་བཙན་པོའི་རྒྱལ་རབས་ག་ཚད་ཡོད་ན། 20 རྩ་ཡ་བཟུང་ག་ཚད་ཡོད་ན། དེ་ཚོ་གི་བཙུན་མོ་ཚང་མ་དེ་ལྷ་དང་ཀླུ་དང་དེ་འདྲའི་རྐྱང་རྐྱང་མ་གཏོགས་ཀྱི་མི་དང་ཁྱོན་ནས་དེ་བྱུང་ཡོད་མ་རེད་ཟེར། རྒྱ་སྟག་རི་ལུང་བཙན་གྱི་སྐབས་ནས་བཟུང་སྟེ་ད་མི་གི་བུ་མོ་བཙུན་མོ་བླང་ཡག་གི་སྲོལ་བཏོད་པ་ཡིན་ཙང་ཡང་ཁོ་དེ་གི་བར་རུ་ལ་ཁྱད་པར་ཆེན་པོ་ཅིག་ཡོང་གི་ཡོད་རེད་བ། དེ་ལྟར་ཁྱད་པར་རེ་རེ་གི་མཚམས་འདྲ་བོ་དེ་ལ་ནི་ཚིགས་ཟེར་ནས་ལབ་པ་ཡིན་ན་ད་དེ་ནས་ཅིག་ཆགས་ཡོང་གི་འདུག་བ། དེ་ནས་ཚིགས་ལྔ་གི་མཐའ་མ་དེ་ལྷ་ཐོ་ཐོ་རི་གཉན་བཙན་ཡིན་ཙང་ཁོ་རང་གི་དུས་སུ་དམ་པའི་ཆོས་ཀྱི་དབུ་བརྙེས་པ་ཡིན་ཟེར་དུས། ད་དེ་ཡང་འཕོ་འགྱུར་འདྲ་བོ་གཅིག་གི་དུས་མཚམས་འདྲ་བོ་གལ་ཆེ་གཅིག་ཆགས་ཡོང་གི་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་རང་ཡིན་ན་ཡང་རྒྱལ་པོ་གཞན་དང་མ་འདྲ་བ། ལོ་120ཡས་མས་བཞུགས་ཡོད་པ་དང་དེ་ཡང་ལོ་80་90སླེབས་ཚར་དུས་སླར་ཡང་མར་ལོ་ཆུང་རུ་སོང་ནས། གྲོང་ཁ་ལ་ཁ་དེ་ལ་ད་ཕོ་གསར་འདྲ་བོ་ཅིག་ཅིག་གྲོངས་ཡོད་པ་ལ་སོགས་པ་ད་དེ་འདྲའི་གི་ངོ་མཚར་བའི་གཏམ་རྒྱུད་མང་པོ་གཞན་ལ་མེད་པའི་གི་སྨྱུག་མའི་ཚིགས་ནང་གི་འབུར་དུ་ཐོན་པའི་ཁྱད་ཆོས་མང་པོ་བཤད་ཡ་ཡོད་རེད་བ། དེ་འདྲའི་གི་ཚིགས་ཀྱི་བཙན་ལྔ་ཟེར་ནས་ལབ་ཡིན་སྲིད་པ་རེད་བསམ་གྱི་འདུག་ཡང་མིན་ན། ད་འདི་ལྔ་དེ་བོད་བཙན་པོའི་རྒྱལ་རབས་ཀྱི་ཡང་ཐུན་མཚམས་འདྲ་བོ་ཅིག་བར་བརྒལ་གྱི་གནས་སྟངས་འདྲ་ཅིག་ཆགས་ཡོང་འདུག་བ། ད་དང་པོ་གནམ་གྱི་ཁྲི་བདུན་དང་དེ་འདྲའི་སྐབས་སུ་མངའ་ཐང་དར་རྒྱས་ཨོ་ཙི་ཡོད་པ་ཡིན་ན་ད་དེ་ནས་མར་ཉི་མའི་དགེ་མི་ཤི་ལ་མ་ཤི་ལ་འདྲ་བོ་ཆགས་མེད་འགྲོ། ཁྱོད་ལ་དེབ་རྗེས་འདི་གི་སྐོར་ཞེ་དྲག་དོན་གི་ཡོད་མ་རེད་བ། དེ་ཚོར་བལྟས་ཡ་ཡིན་ན། ད་དེ་ནས་སྲོང་བཙན་སྒམ་པོའི་སྐབས་ནས་ད་ཡར་གྱི་བསྐྱར་དར་བྱས་ཡོང་གི་ཡོད་རེད་བ། སྲོང་བཙན་སྒམ་པོའི་སྐབས་སུ་ཡར་བསྐྱར་དར་བྱས་ཡོང་ཡ་དེ་གི་མགོ་འདྲ་བོ་དེ། གཅིག་བྱས་ན་ལྷ་ཐོ་ཐོ་རི་གཉན་བཙན་ནས་བཙུགས་པ་བརྩིས་ན་མ་འགྲིག་པ་གང་ཡོད་རྒྱུ་མ་རེད། ད་དེ་ནས་མར་སྟོད་སྨད་ཡིག་ཆ་ནང་ལ་བལྟས་ཡ་ཡིན་ན། སྟག་རི་གཉན་གཟིགས་དང་འབྲོང་གཉན་ལྡེ་རུ་འདི་བས་ནས་བཙུགས་ཡོང་གི་ཡོད་ས་རེད། བྱས་ཙང་། རྒྱལ་ཐོག་ལྔ་པོ་དེ་ད་དེའི་གི་བར་མཚམས་འདྲ་ཅིག་འཁེལ་ཡོད་རེད་བ། དེ་འཁེལ་བའི་ཆ་ནས་ཡང་ཚིགས་ཀྱི་བཙན་ལྔ་ཟེར་ནས་ཚིགས་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ་འདྲ་མེད་འགྲོ་བསམ་གི་འདུག་ད་བཙན་ལྔ་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཡང་རྒྱལ་རབས་མང་པོ་ཅིག་གིས་བཙན་ལྔ་ཟེར་ལབ་ཡོད་པ་དེ་ངས་རྒྱུ་མཚན་འདུག་བསམ་ནས་ང་རང་གི་རང་ལུགས་འདྲ་བོ་དེ་བཙན་ལྔ་ཟེར་ལབ་བསྡད་ཀྱི་ཡོད། མི་ཚེ་ཕྱིར་བལྟས་ཅིག་བྱས་པ་ཡིན་ན་བཙན་དྲུག་ཅིག་བྱས་ན་བདེ་བ་འདུག་དཔེར་ན་བཙན་ལྔ་གི་མཐའ་མ་དེ་ལྷ་ཐོ་ཐོ་རི་གཉན་བཙན་རེད་བ། དེ་གི་བུ་དེ་ཁྲི་གཉན་གཟུགས་བཙན་རེད། ཨ་ནི་ཁོ་རང་ལ་མཚན་གྱི་ཟུར་ལ་བཙན་གྱི་སྒྲ་ཡོད་རེད་བ། དེ་ཡར་བལྟ་བ་ཡིན་ན་བཙན་དྲུག་ཆགས་འགྲོ་གི་རེད། དེ་ཡར་བསྒྱུར་མཁན་བོད་ཀྱི་ལོ་རྒྱུས་གཅིག་ཉན་རྒྱུ་ཡོད་རེད། ཁྲི་གཉན་གཟུགས་བཙན་ཡར་བརྒྱབ་བཙན་དྲུག་བྱས། གང་ནས་ཁྱོད་ལ་སྡེ་བརྒྱད་ཀྱི་ནང་གི་མཐའ་མ་དེ་ལྡེ་གཏེར་བཙན་རེད་བ། ལྡེ་གཏེར་བཙན་གྱི་མིང་སྣ་དེ་ལ་བཙན་གྱི་ཡོད་པ་ཡིན་ཙང་དེ་མར་བརྒྱབ་ནས་བཙན་བདུན་བཟོ་ཡོང་གི་དེ་འདྲ་ཡོང་གི་རེད། དེ་སྤྲིན་ཚན་མར་རྒྱག་བཞག་པ་ཡིན་ན་ཁྱོད་ལ་དེབ་སྐྱེལ་ཆགས་ཀྱི་མ་རེད། དེ་བསྡུས་མ་ཐུབ་ཆགས་ཀྱི་མ་རེད་བ། བྱས་ཙང་དེ་མར་རྒྱབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་ལ་དེབ་སྐྱེལ་ཡར་ཕུལ་ཚར་དུས་ད་མཚན་གྱི་ཟུར་ལ་བཙན་གྱི་སྐྲ་ཡོད་མཁན་ཏུས་ཏུས་ཀ་དྲུག་ཡོང་གི་ཡོད་རེད། དྲུག་ཡོང་གི་ཡོད་པའི་ནང་ལོགས་ནས་ཨ་ནི་ཁྲི་གཉིས་གཟུགས་ཅན་དེ་མར་ཕུད་ཡོད་དགོས་ག་རེད། ལྷ་ཐོ་ཐོ་རེ་ནས་མཚམས་བཤད་དགོས་ཡ་དེ་ག་རེད་ཟེར་ཡོང་དུས། ཨ་ནི་ཚིག་ཟེར་ཡ་དང་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ལྷ་ཐོ་ཐོ་རེ་དེ་དམིགས་བསལ་གྱི་དུས་མཚམས་ཁྱད་པར་ཅན་གྱི་འཁེལ་ཡོད་པ་གོང་དུ་ཞུས་པ་དེ་རེད། གཉིས་པ་དེ་ཁྲི་གཉིས་གཟུགས་ཅན་མར་ཕུད་དགོས་ཡ་གི་རྒྱུ་མཚན་ལྟེ་བ་གཅིག་ག་རེད་ཟེར་ན། གོང་གི་རྒྱལ་རབས་སྡེ་ཚན་སྒྲིག་སྟངས་དེ་བང་སོ་གང་དུ་བཏབ་པའི་ཡུལ་གྱི་ཁྱད་པར་ལ་ལྟོས་ནས་སྒྲིག་ཡོང་གི་ཡོད་རེད། སྤྱིར་བཏང་གི་དེ་སྒྲིག་སྟངས་དེ་ལ་ཆ་རྐྱེན་འདྲ་བོ་ཟུར་འདྲ་བོ་ཁ་ཤས་ཡོད་རེད། གཅིག་དེ་མིང་གི་ཟུར་ལ་སྐྲ་གཅིག་པ་ཡིན་མཁན་དེ་འདྲ་དགོས་ཡོད་རེད། གཅིག་ལ་ཨ་ནི་ཁོ་རང་ཚོ་གྲོངས་པའི་སྐབས་སུ་བང་སོ་གང་དུ་བཏབ་པའི་ཡུལ་གྱི་ཆ་ནས་ཨ་ནི་སྡེ་ཚན་དེ་སྒྲིག་ཡོང་བ་རེད་ཟེར་དེ་རེད། ད་ཚིག་གི་བཙན་ལྔ་ཟེར་ཡ་དེ་དེ་རེད། ཁོ་རང་ཚོ་གི་ཟུར་ལ་བཙན་བཙན་ཟེར་ཡ་གི་སྐྲ་ཡོད་པ་གཅིག་པ་གཅིག་རྐྱང་བྱས། དེ་ནས་བང་སོ་དེ་ཡང་ཁོ་རང་ཚོ་ལྔ་དེ་ལུང་པ་གཅིག་གི་ནང་ལོགས་ལ་ཕར་བམ་བྱས་ནས་བཏབ་འདུག་བ། ཨ་ནི་ཁྲི་གཉིས་གཟུགས་ཅན་དེ་མིང་གི་ཟུར་ལ་བཙན་གྱི་སྐྲ་ཡོད་པ་དེ་ཁོ་ཚོ་མར་བར་མ་ཆད་པ་ཡིན་པ་ཡིན་ན་ཡང་ཁྲི་གཉིས་གཟུགས་ཅན་གྱི་བང་སོ་དེ་བཏབ་ས་དེ་ལུང་པ་གཞན་པ་རེད། ཚིག་གི་བཙན་ལྔ་གི་བང་སོ་དེ་འཆིང་ཡུལ་ལ་བཏབ་པ་ཡིན་ཟེར། དེ་ནས་ཁྲི་གཉིས་གཟུགས་ཅན་གྱི་བང་སོ་དེ་དོན་ཁ་མདར་བརྩིགས་ཟེར་ཡོང་དུས་ལུང་པ་ཁ་ཁ་རེད་དོ། ལུང་པ་ཁ་ཁ་ཡིན་ཚར་དུས་ཨ་ནི་སྡེ་ཚན་དེའི་ནང་སླེབས་ཀྱི་ཡོད་མ་རེད། སྐབས་དེ་དུས་ལོ་རྒྱུས་འབྲི་མཁན་དེ་ཚོ་གིས་གནའ་གྲོང་དང་མིང་དེ་ཚོ་གཅིག་དང་ཨ་ནི་སྡེ་ཚན་དེ་གྲངས་ཀ་རྒྱག་ཡ་ལ་བང་སོ་གྲངས་ཀ་བརྒྱབ་ནས་ག་ཚད་འདུག་བཏང་ནས་དེ་ནས་དྲུག་དང་བརྒྱད་དང་ལྔ་དང་ཟེར་ལབ་ཡོང་གི་ཡོད་རེད་བ། བྱས་ཙང་བང་སོ་དེ་ཁོ་གཉིས་བཏབ་ས་གི་ཡུལ་མ་འདྲ་བ་རེད། བཟོ་ལྟ་དེ་གཅིག་པ་ཡིན་ས་རེད། སྐབས་དེ་དུས་ཕལ་ཆེར་བང་སོ་སྒོར་སྒོར་འདྲ་བོ་ཡ་ས་སྤུངས་རྒྱབ་པའི་མཐེ་བོང་གི་བཟོ་འདྲ་མ་གཏོགས་ཀྱི་གྲུ་བཞི་དང་དེ་འདྲའི་གས་བརྩིགས་ཤེས་ཀྱི་མ་རེད་ཟེར་ལོ་རྒྱུས་ཁ་ཤས་ནང་ཡོད་རེད། བརྩིགས་མ་ཤེས་པ་ད་གས་ཡིན་ན་མིན་ན་ད་མ་བརྩིགས་པ་མེད་འགྲོ། བརྩིགས་པའི་ལུགས་སྲོལ་མེད་པ་མེད་འགྲོ། སྟོད་ཀྱི་སྟེང་གི་སྐབས་སུ་ཡིན་ན་བང་སོ་དེ་གའི་མིང་དེ་གའི་དུ་རྫིག་པོ་འདུག་བ། དགའ་རོགས་བརྩིགས་ཡོད་ས་རེད་བསམ་བསམ་དེ་འདྲ་འདུག་བ། ད་དེ་ནས་དེ་ཚོ་མ་ཉམས་ཆག་སོང་ཡོད་ས་རེད། ད་བང་སོ་ཉམས་ཆག་འགྲོ་བ་དེ་ག་རང་གི་བཙན་པོའི་རྒྱལ་རབས་དེ་མ་ཉམས་ཆག་འགྲོ་གི་ཡོད་པ་དེ་མཚོན་གི་ཡོད་རེད་ཟེར་ཁ་ཤས་ཀྱིས་ལབ་གི་འདུག་ད་གཞུག་ལ་གནམ་རི་སྲོང་བཙན་ནས་མར་བྱས་དུས་ད་བང་སོ་དེ་གའི་ཡར་རུ་ཡར་རུ་རྫིག་རུ་རྫིག་རུ་ད་གང་འཚམ་རེད་དེ་ཁྲི་སྲོང་ལྡེ་བཙན་གཡས་སྐོར་སླེབས་དུས་ད་བང་སོའི་ནང་ལོགས་ལ། གསེར་དངུལ་རིན་ཆེན་མ་རྟ་རྒྱབ་དང་དྲེལ་རྒྱབ་པ་ཞེ་པོ་དེ་འདྲ་སྦས་ཡོད་པའི་སྐད་ཆ་བཤད་ནས་ད་ཞེ་པོ་ཅིག་ཡར་རྒྱས་འདྲ་བོ་དེ་ཕྱིན་ཡོད་རེད་བ། ཆོས་འབྱུང་མཁས་པའི་དགའ་སྟོན་ནང་འོག་གི་བཙན་ལྔ་ཟེར་ཅིག་བཤད་ཀྱི་ཡོད་རེད་དེ། ཐོག་མའི་ཆ་ལ་ཟེར་ན་མི་འདུག་དང་པོའི་སྐབས་ཀྱི་མིང་དེ་ཡིན་སྲིད་པ་རེད་བསམ་འདུག་དཔེར་ན་ལོ་རྒྱུས་ང་ཚོ་བཀའ་ཆེམས་ཀ་ཁོ་མ་འདྲ་ཅིག་ཆ་མཚོན་པ་ཡིན་ན་སྲོང་བཙན་སྒམ་པོས་བྲིས་པ་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། ད་སྲོང་བཙན་སྒམ་པོའི་སྐབས་ཀྱི་མི་ཚོས་ལོ་རྒྱུས་ཅིག་བྲིས་པ་ཡིན་ན་ད་ལྟ་བཙན་དེ་ཚོ་ལ་འོག་གི་བཙན་ལྔ་ཟེར་ཕལ་ཆེར་ལབ་གི་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་འོག་གི་བཙན་ལྔ་ཟེར་ལབ་པ་ཡིན་ན་ཏོག་ཙམ་མ་བདེ་བ་ཡོང་གི་རེད། དེ་གི་འོག་ལ་ད་བཙན་མང་པོ་ཞིག་ཡོང་གི་རེད་བ། སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན། གླང་དར་མ་བཙན་ཡིན་ན་མིན་ན་འུ་དུམ་བཙན་ཡིན་ཟེར་ཁ་ཤས་ལབ་གི་རེད། ཁ་ཤས་ཀྱིས་སྟེང་ཡིན་ཟེར་ལབ་གི་རེད། ད་གང་ལྟར་དེ་ནི་བར་དུ་ཕལ་ཆེ་བ་གཅིག་ལ་བཙན་མང་པོ་ཞིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཁོ་ཚོ་འོག་གི་བཙན་ཟེར་ན་མེད་ཚེ་གླང་དར་མའི་སྒར་དུ་བ་ཅིག་མེད་འགྲོ་བསམ་བསམ་གོ་སྲིད་ཀྱི་རེད་བ། བྱས་ཙང་ཚིག་གི་བཙན་ལྔ་ཟེར་ནས་གསུང་མཁན་དེ་ཏག་ཏག་བསྡད་ཀྱི་འདུག་ཟེར། ད་དེ་ནས་ཚིག་གི་བཙན་ལྔ་པོ་དེ་ལ་གོང་གི་ཆུ་ལྷ་སྡེ་བརྒྱད་ནང་བཞིན་གྱི་སྲས་མཁར་བརྩིགས་ཡ་དེ་གས་བཤད་ཡ་མི་འདུག་ད་དེ་མིན་གྱི་ཕ་དང་མ་དང་བང་སོ་ག་རེ་བཏབ་ཡོད་མེད། ད་དེ་ཚོ་དེ་གཅིག་པ་འདྲ་བོ་ཡོང་གི་འདུག་བ། ད་གཞན་དག་དང་མ་འདྲ་བ་གཅིག་འདིའི་སྐབས་ནས་ག་རེ་ཡོང་གི་རེད་ཟེར་ན་ལོ་རྒྱུས་མང་པོ་གཅིག་ནང་ལ་བློན་པོ་དེ་གཅིག་སླེབས་ཡོང་གི་འདུག་བ། འདིའི་སྐབས་སུ་བློན་པོ་འདི་འདི་རེད་ཟེར་གཅིག་ཨོ་དེ་དམིགས་བསལ་གྱི་གཅིག་ཡོང་གི་རེད་དེ། ཁ་སང་ཞུ་བ་ནང་བཞིན་ང་ཚོ་བློན་པོ་དེ་ད་ལྟ་ལབ་མི་དགོས་པ་བྱས་ནས་གཞུག་ལ་མགོ་ནས་སྒང་ལ་ཆ་ཚང་རྒྱལ་པོ་དང་བློན་པོ། མ་ར་འདྲ་གྱི་བསྒྲགས་ནས་ཁོ་རང་ཁོ་རང་ཕར་ཟུར་དུ་ཁ་ལ་སྡེ་ཚན་འདྲ་བོ་གཅིག་བྱས་ནས་འགྲོ་བཞིན་ན། དེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ཚིག་གི་བཙན་ལྔ་གི་སྐབས་ཀྱི་ གནས་ཚུལ་གལ་ཆེ་འདྲ་བོ་དེ་ཁ་ཤས་ཡོད་རེད། ད་དང་པོ་དེ་རྒྱ་སྟག་རི་ལུང་ཚན་གྱི་སྐབས་སུ་མི་གི་བུ་མོ་བཙུན་མོ་ལེན་ཡག་གི་སྲོལ་དེ་ནས་དར་བ་རེད་ཟེར་འདྲ་བོ། ད་དེ་ཚོ་དེ་རྒྱུ་མཚན་གཞན་དག་དང་འབྲེལ་བའི་ཐོག་ནས་ཚིག་ག་རེ་ཟེར་ཐེངས་ཁ་ཤས་ཅིག་ཞུས་ཚར་སོང་། ད་ཁོ་ཚོ་ལྔ་གི་ནང་ལོགས་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་ཤེས་བསྡད་ཡ་གལ་ཆེ་ཤོས་དེ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད་ཟེར་དེ་རེད། ད་དེ་ལས་བཤད་སྟངས་འདྲ་མི་འདྲ་ཅིག་ཡོད་ས་རེད། རྒྱལ་རབས་མང་པོ་ཅིག་གི་ནང་ལོགས་ཡིན་ན་ལྷ་ཐོ་ཐོ་རི་གཉན་བཙན་ཡིན་ན་གཉན་ཤར་ཡིན་ན་ད་ཁོ་རང་མིང་ཁོ་རང་གི་ཐོག་ལ་ཞེ་དྲག་གི་རྩོད་པ་རྒྱབ་བསྡད་ཀྱི་འདུག་བ། དགག་བྱ་ཞེ་དྲག་ཡོད་རེད། ལོ་རྒྱུས་སྐད་གྲགས་ཆེན་པོ་དེ་འདྲ་མི་ཆེན་པོ་གི་མཛད་རྗེས་དེ་དེ་ཚོའི་ནང་ལོགས་ལ་ཡང་ལྷ་ཐོ་ཐོ་རི་གི་མཚན་གྱི་དག་ཆ་གི་ཐོག་ལ་རྩོད་པ་རྒྱབ་དགག་བྱ་སྤོང་གསུམ་བྱས་ནས་དེ་འདྲ་མང་པོ་གནང་གི་འདུག་བ། ད་ང་ཚོ་དེ་འདྲ་མི་དགོས་པ་བྱས། ད་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད་ཟེར་དེ་ཡོངས་གྲགས་འདྲ་བོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ནི་རྩ་བའི་ཁ་སང་སྟོད་ཀྱི་སྟེང་གཉིས་དང་གནམ་གྱི་ཁྲི་བདུན་གྱི་སྐབས་སུ་ཡང་ནང་ཆོས་དར་བ་རེད་ཟེར་བཤད་མཁན་དེ་འདྲ་ཡོད་ད་ཡོད་རེད་ཟེར་དེ་རེད། ཡིན་ན་ཁོ་ཡོངས་གྲགས་ཀྱི་དམ་པའི་ཆོས་ཀྱི་དབུ་བརྙེས་པ་དེ་ལྷ་ཐོ་ཐོ་རི་མ་བརྩིས་ཡོད་རེད་བ། ད་དམ་པའི་ཆོས་ཀྱི་དབུ་བརྙེས་སྟངས་དེ་ལྷ་ཐོ་ཐོ་རི་གཉན་བཙན་དེ་ཕོ་བྲང་གི་ཡང་ཐོག་ལ་བཞུགས་བསྡད་པའི་སྐབས་སུ་རེད་ཟེར་གྱི་ཡོད་རེད། ད་ཕོ་བྲང་དེ་ཁ་ཤས་ཀྱིས་ཡུམ་བུ་བླ་སྒང་རེད་ཟེར་གྱི་འདུག་ཁ་ཤས་ཀྱིས་མཆིང་བ་སྟག་རྩེ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་མཆིང་བ་རྩེ་དྲུག་རེད་ཟེར་གྱི་འདུག་ད་ག་རེ་ཡིན་ན་མིན་ན་ཕོ་བྲང་གཅིག་གི་ཐོག་ཁ་ལ་བཞུགས་བསྡད་པའི་སྐབས་སུ་ད་ནམ་མཁའ་ནས་མར་མདོ་སྡེ་ཟ་མ་ཏོག་སྙིང་པོ་ཡི་གེ་དྲུག་མ་སྤང་སྐོང་ཕྱག་བརྒྱ་པ། གསེར་གྱི་མཆོད་རྟེན་ཁྲུ་གང་བ། ཁ་ཤས་ཀྱིས་གཡུ་མཆོད་རྟེན་དང་། དངུལ་གྱི་མཆོད་རྟེན་ཟེར་མཁན་དེ་འདྲ་ཡང་ཡོད་ས་རེད། དེ་ནས་ཙིཏྟ་མ་ཎི་གི་སྐུ་ཕུར་དང་ད་ཅི་ཅི་མང་པོ་ཅིག་སྐུ་གསུང་ཐུགས་རྟེན་འདྲ་བོ་མང་པོ་ཅིག་ནམ་མཁའ་ནས་མར་བབས་ཡོང་བ་རེད། བྱས་ཙང་ད་དམ་པའི་ཆོས་སྒོ་བརྙེས་པ་རེད་ཟེར་དེ་རེད། དེ་གི་ནང་དོན་ནི་ཧ་གོ་གི་ཡོད་མ་རེད་ཟེར། ད་གླེགས་བམ་དེ་ཚོ་གི་ནང་དོན་ཧ་མ་གོ་བ་བྱས། ཨ་ནི་མཆོད་རྟེན་དང་དེ་གི་ཡང་ག་རེ་ག་རེ་ཡིན་མགོ་ཚོས་ཡོད་ཀྱི་མ་རེད་བསམ་གི་འདུག་སྤུ་གུ་རྩེད་མོ་རྩེ་ས་འདྲ་ཡིན་ན་ག་རེ་ཡིན་ན་བསམ་ཡོད་ན་ད་གང་ལྟར་གང་མ་ལྟར་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་ལེ་རེད། ཨ་ནི་དོན་དག་དེ་ཧ་མ་གོ་བ་བྱས་ནས་གཉན་པོ་གསང་བ་ཟེར་བཏགས་ནས་རྒྱལ་པོའི་མཆོད་པ་ཕུལ་བསྡད་དུས་རྒྱལ་པོ་ལོ་ཆུང་རུ་སོང་ནས་ལོ་120་ཐུབ་པ་རེད་ཟེར། ད་དེ་ནས་མི་རབས་ལྔ་གི་རྗེས་སུ་འདི་གའི་གི་དོན་ཤེས་མཁན་ཡོང་གི་རེད་ཟེར་ལུང་བསྟན་པ་རེད་ཟེར་དེ་ཚོ་དུ་ཤེས་ཀྱི་མི་གི་བཟོས་ཀྱི་ཐོག་ནས་ཡིན་ས་རེད་བསམ་གི། སྤྱིར་བཏང་ད་གནམ་ནས་བབས་རེད་ཟེར་དེ་ཚོ་ཡང་ལོ་རྒྱུས་ཁ་ནང་རྩོད་པ་མང་པོ་ཡོད་རེད། ཁ་ཤས་ཀྱིས་གནམ་ནས་བབས་རེད་ཟེར་ཡ་དེ་བོན་པོ་དེ་ཚོ་གིས་ལབ་པ་རེད་ཟེར་ཡ་དང་ཡང་ཁ་ཤས་ཀྱིས་བོན་པོས་ལབ་པ་མ་རེད་དེ་བོན་པོ་ཚོ་ནང་པ་ལ་བཀུག་ཡ་གི་ཆེད་དུ་ནི་ནང་པ་དེ་ཚོ་གིས་བོན་པོ་དགའ་པོ་ཡོང་ཡ་གི་ཆེད་དུ་གནམ་ནས་བབས་པ་རེད་ཟེར་ལབ་པ་རེད་ཟེར་བའི་བཟོ་འདྲ་བ་དང་། ད་དེ་ཚོ་དེ་སོ་སོའི་གི་བསམ་ཚུལ་གི་འགྲེལ་བཤད་རེད་པ་མ་གཏོགས་ལོ་རྒྱུས་དངོས་གནས་སྐད་ཆ་གི་ཡོད་མ་རེད། ད་གང་ལྟར་བཤད་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། མཚོ་ནས་སྤྲིན་པ་ཡར་ལངས་ནས་ནི་གནམ་ནས་ཆར་པ་མར་བཏང་གི་ཡོད་རེད། དེ་ནང་བཞིན་གྱི་གནམ་ནས་འདི་མར་བབས་པ་ཡིན་ན་ཡང་ད་དེ་ག་འདྲས་ཟེར་གི་དང་པོ་གནམ་ནང་ལ་ག་འདྲས་ཟེར་ཡོང་བ་རེད་ཟེར་ཡག་གི་དྲི་བ་དེ་མ་དྲིས་པ་ཡིན་ན་སེམས་ནང་འཁོར་ཡོང་གི་ཡོད་པ་ཡིན་དུས་ད་དེ་གི་ལན་འདྲ་བོ་དེ་རེད་ཤག་རྒྱ་གར་གྱི་རྒྱལ་པོ་གཅིག་གིས་ཕལ་ཆེར་མ་སྐྱེས་དགྲ་ཁོ་ཚོ་གི་རྒྱུད་འཛིན་འདྲ་རྒྱལ་པོ་གཅིག་གིས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་རྟེན་མང་པོ་བཞེངས། གླེགས་བམ་དེ་གའི་བྲིས་མཆོད་རྟེན་དེ་ཚོ་བཞེངས། ད་གང་ལྟར་ད་ལྟ་རླུང་ཁེངས་པ་ཟེར་བ་དེ་གི་གྲངས་མང་པོ་ཞེ་པོ་ཅིག་བཞེངས་ནས། སྒམ་ནང་ལོགས་ལ་བཅུག་ནས་རྒྱལ་མཚན་གྱི་རྩེ་ལ་ཁང་པའི་ཐོག་ཁ་གི་རྒྱལ་མཚན་གྱི་རྩེ་ལ་ཡར་བཏང་ནས་མཆོད་པ་ཕུལ་རབ་གནས་བྱས་བསྡད་པའི་སྐབས་སུ་ཨ་ནི་རླུང་འཚུབ་ཆེན་པོ་དེ་བརྒྱབ་ཡོང་བ་རེད་ཟེར། ད་རླུང་འཚུབ་དེ་ཡང་དེ་ག་ཙམ་གྱི་རླུང་འཚུབ་མ་ཡིན་པར་ད་ལྷ་ཆོས་སྐྱོང་སྲུང་མ་དང་། དེ་འདྲའི་གི་ལས་དང་སྨོན་ལམ་གྱི་རླུང་འཚུབ་རེད་ཟེར་གི་རེད། དེ་བཏབ་ནས་གཅིག་ཁེལ་ཡོང་དུས། ད་མ་སྐྱེས་དགྲ་ཁོ་ཚོ་གི་རྒྱལ་པོའི་རྒྱུད་འཛིན་ཡིན་ན་ད་ལྟ་བི་ཡ་མངའ་སྡེ་གི་ས་ཁོངས་དང་ཅིག་ཡོད་རྒྱུ་རེད་བ། ད་དེ་ནས་ནི་ལ་ལས་རླུང་གཅིག་ཁེལ་ཡོང་དུས། ཇོ་མོ་གླང་མ་ཧི་མ་ལ་ཡའི་རི་བརྒལ་ནས་ད་བོད་ཀྱི་བཙན་པོའི་གི་ཐོག་ཁ་ལ་དེ་གནམ་ནས་མར་བབས་ཡོང་བ་རེད་ཟེར་གི་རེད། འོ་ད་དེ་གནམ་ནས་བབས་པ་རེད་ཟེར་མཁན་དེ་ཚོ་གི་བབས་ལུགས་བབས་སྟངས་འདྲ་བོ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲའི་ཞིག་འདུག་ད་ཁ་ཤས་ཀྱིས་དེ་མ་རེད་ཟེར། དགོངས་གཞི་དགོས་པ་ཡང་མཁན་ཅིག་ཡོད་རེད་བ། དེ་བོན་པོ་ཆེད་དུ་བྱས་པའི་གདུལ་བྱ་ལ་ ཚུར་ཡོང་ཡག་གི་ཆེད་དུ་ལབ་པ་རེད་མ་གཏོགས་དངོས་གནས་དེ་མ་རེད་ཟེར་མཁན་དེ་གིས། འོ་ན་དངོས་གནས་ག་རེ་ཟེར་ཡོང་དུས། ཨ་ནི་ལོ་ཙཱ་བ་བློ་སེམས་མཚོ་དང་ལོ་ཙཱ་བ་ལི་ཐེ་སི་ཟེར་ཅིག་གཉིས་ཀྱིས་བོད་ལ་འཁྱེར་ཡོང་བ་རེད་ཟེར། དེ་ལབ་ཡོད་རེད། ཁོ་རང་གཉིས་བོད་ལ་དེ་ཚོ་འཁྱེར་ཏེ་ཡོང་ནས་ཆོས་འདྲ་ཅིག་སྤེལ་ཡག་གི་རྩིས་བརྒྱབ་པ་རེད་དེ། སྤེལ་མ་ཐུབ་པ་རེད་ཟེར། གླེགས་བམ་དང་དེ་ཚོ་བཞག་ནས་ཁོ་རང་གཉིས་ཕར་ལོག་སོང་བ་རེད་ཟེར་ད་གྲོངས་སོང་བ་རེད་ཟེར་ད་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད། ཡང་ཁ་ཤས་ཀྱིས་དེ་ཡིན་པ་གང་ཤེས་ལས་བཟོ་འདྲ་ཏོག་ཙམ་མ་འདྲ་བ་ཅིག་ལས། ལོ་ཙཱ་བ་བློ་སེམས་མཚོ་དང་ལི་ཐེ་སི་ཟེར་དེ་གཉིས་མི་གཅིག་རེད་ཟེར། བློ་སེམས་མཚོ་ཟེར་ན་བོད་སྐད་རེད། ལི་ཐེ་སི་ཟེར་ན་རྒྱ་གར་སྐད་རེད། དོན་དག་དེ་མི་གཅིག་རེད། ཡིན་ཡང་དེ་ཨ་ནི་ཞི་བ་འཚོ་རེད་ཟེར། ད་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བྱུང་བ་ཡིན་དུས་དེ་ནས་ལྷ་ཐོ་ཐོ་རིའི་བར་དུ་ད་ལོ་བརྒྱ་ཕྲག་མང་པོ་ཆོད་དེ་ཡོད་རེད་བ། དེ་ག་རེ་ཟེར་ཡོང་དུས། སློབ་དཔོན་ཞི་བ་འཚོ་ལོ་900་ཐམ་པ་བཞུགས་པ་རེད་ཟེར། དེ་ཚ་དེ་དུས་ཁོ་རང་ལ་རོགས་པ་བྱེད་མཁན་ལས་དང་སྨོན་ལམ་གཅིག་པ་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས་མེད་པ་ཡིན་ཙང་། ཁོ་རང་ཡོང་ཡག་ནི་སྔ་ཐག་ཆོད་ནས་ཆོས་སྤེལ་མ་ཐུབ་པ་བྱས་ནས་ཡང་བསྐྱར་ཕར་བལ་ཡུལ་ལ་ལོག་སོང་ནས། ད་ཁྲི་སྲོང་ལྡེ་བཙན་མ་འཁྲུངས་ཀྱི་བར་དུ་ལ་སྒུག་ནས་བཞུགས་བསྡད་པ་རེད་ཟེར། དེ་འདྲའི་གི་འགྲེལ་བཤད་རྒྱག་མཁན་ཡང་ཡོང་གི་ཡོད་རེད། ད་ཁ་ཤས་ཀྱིས་དེ་མ་རེད་ཟེར། གྲི་གུམ་བཙན་པོའི་སྐབས་སུ་རྒྱ་གར་གྱི་ཨཱརྱ་ཡ། ད་ང་དེ་མིང་དེ་བརྗེད་འགྲོ་གི་འདུག་ཨཱརྱ་ཡ་གཅིག་གཉིས་ཀྱིས་བོད་ལ་ཡོང་ནས་ཆོས་སྤེལ་ནས། གྲི་གུམ་བཙན་པོ་དེ་གིས་བསླུས་ནས་གདོན་ཞུགས་ནས། འདྲ་མི་འདྲ་18་བྱས་རེད་ཟེར་གྱི་ཡོད་རེད་བ། འོ་དེ་གི་རྒྱ་གར་གྱི་ཨཱརྱ་ཡ་དེ་གིས་འཁྱེར་ཡོང་ཐུབ་ཀྱི་དཔེ་ཆ་དང་མཆོད་རྟེན་དེ་ཚོ་དེ་བརླག་བསྡད་པ་རེད་ཟེར། དེ་ཚོ་ཕོ་བྲང་གི་སྦུག་ལ་ཡོད་པ་ཡིན་ཙང་། ད་ཡར་ནག་ཁུང་འདྲ་ཅིག་ནང་ལྷག་བསྡད་པ་དེ་ལྷ་ཐོ་ཐོ་རི་གིས་གོ་མཛོད་དེ་ཚོ་གཙང་མ་བཟོ་ཡོང་དུས་ནི་སྦུག་ནས་རྙེད་ནས་མར་འཁྱེར་ཡིན་རྒྱུ་རེད་ཟེར། ད་དེ་འདྲའི་གི་བཤད་སྟངས་འདྲ་བ་དེ་ཁ་ཤས་ཅིག་ཡོང་གི་ཡོད་ས་རེད། ད་ག་རེ་ཡིན་ག་རེ་མིན་ང་ཚོ་ཏག་ཏག་ཅིག་ཤེས་ཐུབ་མ་རེད་བ། དེ་ནས་དཔལ་མགོན་ཤཱཀྱ་དང་དེ་ཚོའི་སྐོར་དེ་ད་དེའི་ནང་དོན་དང་དེ་ཚོའི་སྐོར་དེ་ང་ཚོས་ངའི་གཞུག་ལ་ཆོས་དར་སྟངས་ཀྱི་ཡང་དམིགས་བསལ་གྱི་ཟུར་དུ་ཅིག་བཤད་ནས་སྐབས་དེ་དུས་ཟུར་ཅིག་ཞུས་ན་མ་འགྲིག་པ་གང་མི་འདུག་དེ་ནས་ལྷ་ཐོ་ཐོ་རི་སྙན་ཤལ་ཟེར་དེ་འཕགས་པ་ཀུན་ཏུ་བཟང་པོའི་རྣམ་སྤྲུལ་ཡིན་ཟེར་ཡ་འདྲ་བ་དང་། སྙན་ཤལ་ཟེར་དེ་ཨ་མཆོག་རིང་པོ་ཡོད་པའི་དོན་དག་རེད་ཟེར། ང་ཚོ་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་བཞེངས་དུས་ཨ་མཆོག་དེ་མར་རིང་པོ་འདྲ་བ་ཅིག་ཕྲག་གོང་དུ་བ་ཅིག་མར་སླེབས་ཏེ་ཅིག་བཞེངས་ཀྱི་ཡོད་རེད་བ། དེ་མཚན་བཟང་པོ་ཅིག་ཡིན་འགྲོ་ག་རེ་ཡིན་ན་ད་གང་ལྟར་ཡག་པོ་འདྲ་བ་ཅིག་བརྩིས་ནས། དེ་ལ་བརྟེན་ནས་སྤྱིར་བཏང་གི་མི་ཡིན་ན་ཁོ་ཨ་མཆོག་དེ་མར་ཆེ་ཡ་ཡོད་ན་ཡག་ཡོད་རེད་ཟེར་དེ་འདྲའི་བཤད་སྲོལ་ཡོད་རེད་བ། དེ་འདྲའི་གོ་དོན་རེད་ཟེར་སྙན་ཤལ་ཟེར་དེ། ཁ་ཤས་ཀྱིས་དེ་མ་རེད་ཤེལ་རེད་ཟེར། དཔལ་མགོན་ཤཱཀྱ་དེ་དེ་ཚོའི་ཆ་ལ་ཤེལ་གྱི་མཆོད་རྟེན་བབས་ཡོང་བ་རེད་ཟེར། ཁ་ཤས་ཀྱིས་གསེར། ཁ་ཤས་ཀྱིས་དངུལ། ཁ་ཤས་ཀྱིས་གཡུ་ལབ་ཀྱི་རེད་ཟེར་ཞུས་ཡིན་པ་དེ་ནང་བཞིན་ད་ཡང་ཤེལ་བབས་ཡོང་རེད་ཟེར་མཁན་དེ་ཚོ་གི་གྲངས་ཀྱིས་ལྷ་ཐོ་ཐོ་རི་སྙན་ཤལ་ཟེར་གྱི་ཡོད་རེད་ཟེར། ཤེལ་གྱི་མཆོད་རྟེན། ད་དེ་ཐོག་ཐང་གི་ཐིམ་འདྲ་བོ་འཛིན་ནས་ཤེལ་གྱི་མཆོད་རྟེན་ནི་ཞེ་པོ་རྩ་ཆེན་པོ་བརྩི་བ་ཡིན་ཙང་། ཨ་ནི་སྙན་ཤལ་ཟེར་ལབ་དགོས་རྒྱུ་མཚན་དེ་རེད་ཟེར། གཅིག་བྱས་ན་ཡིན་སྲིད་ཀྱི་རེད་བསམ་གྱི་ཡོད་རེད་ད། དཔེ་ཆ་དེ་ཚོ་གི་ནང་དོན་ནི་ཧ་གོ་གི་མེད། ཀློག་ཤེས་ཀྱི་མེད་པ་ཡིན་ན་ད་ཤེལ་གྱི་མཆོད་རྟེན་ཡིན་དུས་ཕར་ད་སྙིང་རྗེ་མོ་འདྲ་ཡོད་རེད་བ། དེར་དགའ་བོ་འདྲ་བྱས་དེ་འདྲས། ད་གང་ལྟར་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་བསྡད་པ་དང་། ཨ་ནི་དེ་ཚོ་ལ་མཆོད་པ་ཕུལ་ཡ་དེ་གསེར་སྐྱེམས་གཡུ་སྔོན་གྱི་མཆོད་པ་ཕུལ་ཟེར་གྱི་འདོན་གྱི་ཡོད་རེད། ཡང་དེ་ལ་རྩོད་པ་བརྒྱབ་བསྡད་ཀྱི་ཡོད་རེད། གསེར་སྐྱེམས་ཟེར་དུས་ད་ལྟ་ང་ཚོ་ཆོས་སྐྱོང་སྲུང་མ་ཁག་ལ་གསེར་སྐྱེམས་ཕུལ་ཟེར་གྱི་ཡོད་རེད། གསེར་སྐྱེམས་གཙང་མ་འབུལ་ལོ་ཟེར་གྱི་ཡོད། འོ་དེ་གི་བརྡ་སྐད་དེ་རེད། གསེར་སྐྱེམས་ཟེར། སྐྱེམས་ཟེར་ཡ་དེ་ད་ཁ་སྐོམ་དུས་ཀྱི་འཐུང་རྒྱུ་བ་གི་བཏུང་བ་གི་མིང་རེད་ཟེར། གསེར་ཟེར་ནས་སྦྱར་ཡོང་དུས་ད་ག་རེ་གོ་གི་རེད་ཟེར་དུས་ཁ་ཤས་ཀྱིས་གསེར་གྱི་སྣོད་ཀྱི་ནང་ལོགས་ལ་བཏུང་བ་བླུགས་བཞག་པ་དེ་འདྲས་ལ་གོ་གི་ཡོད་རེད་ཟེར། གང་ལྟར་གསེར་གྱི་སྣོད་ནང་ལོགས་ལ་ད་ག་རེ་བླུགས་ཀྱི་ཡོད་ན་ཇ་ཆང་ལ་སོགས་པ་དེ་འདྲ་ལ་གོ་གི་རེད་ཟེར། ཁ་ཤས་ཀྱིས་དེ་ག་རང་མ་རེད། ཁོ་རང་འཐུང་རྒྱུ་བ་དེ་གི་ནང་ལོགས་ལ་གསེར་དེ་འདྲ་བླུགས་ཀྱི་ཡོད་རེད་ཟེར། གནའ་སྔ་མོ་ཡིན་ན་དུག་དེ་འདྲ་ཞེ་པོ་བླུགས་རེས་ཅིག་ཡོད་ཟེར་བ། དུག་དེ་ནུས་པ་དེ་གསེར་གྱིས་བཅོམ་འགྲོ་གི་རེད་ཟེར་ནས། ད་དེ་འདྲའི་གི་བཤད་སྲོལ་ཅིག་ཡོད་ས་རེད། དེ་ཙང་ད་མི་ཆེ་དེ་ཚོ་ལ་ཁ་ལག་ནི་དེ་འདྲ་བླུགས་དུས་དེ་ཕོར་པ་ནང་ཁ་ལག་དེ་གི་ནང་ལོགས་ལ་ཇ་ཆང་ཐུག་པ་ག་རེ་ཡིན་ན་གསེར་རྡོག་རྡོག་དེ་འདྲ་ཅིག་གཡུག་དགོས་རེད་ཟེར། ཡང་དེ་གི་དུག་ཡོད་པ་ཡིན་ན་ཁོས་ནུས་པ་དེ་བཅོམ་འགྲོ་གི་ཡོད་རེད་ཟེར། གསེར་དེ་མཐོང་ཚར་དུས་ཕར་སྤྲད་དགོས་འགྱུར་བ་བདག་པོ་ལ། དུག་བླུགས་རེས་བྱེད་ས་དེ་འདྲ་མང་པོ་སྟོན་གྱི་ཡོད་རེད། བོད་བཙན་པོའི་ཕོ་བྲང་ནང་ལོགས་ལ། དཔལ་རྒྱལ་སྲོང་བཙན་སྒམ་པོའི་པཱ་དེ་ཡང་དུག་བླུགས་ནས་བསད། ཨ་ནི་ཁ་སང་ང་ཚོ་ལོ་ངམ་ཡང་དུག་གིས་བསད་པ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་བཤད་ཡིན་པ། ད་དེ་འདྲ་བོ་དུག་གི་སྐོར་དུ་མང་པོ་སྟོན་གྱི་རེད། དེ་འདྲའི་གི་མེད་འགྲོ་ཟེར་དེ་འདྲ་ཡོང་གི་ཡོད་རེད། ད་གཡུ་སྔོན་ཟེར་ཡ་དེ་ག་རེད་ཟེར་ཡོང་དུས་ཁ་ཤས་ཀྱིས་གཡུ་སྔོན་ཟེར་ཡ་དེ་སྐབས་དེ་དུས་བཏུང་བ་ནང་བླུགས་ཡ་གི་སྒོག་པ་དེ་འདྲ་ཡོད་རེད་བ། སྒོག་པ་སྔོན་པོ་དེ་འདྲ་རྫ་ལ་ང་ཚོ་ལུང་པ་ནས་རྫ་ལྕམ་ཟེར་དེ་འདྲ་ཡོད་རེད། དེ་འདྲ་བ་མར་སྐམ་ནས་བྱས་དུས་ཁོ་དེ་སྔོན་པོ་དེ་བསྡད་ཡག་རེད་བ། བྱས་ཙང་ཁ་ལག་འདྲ་ཡིན་ན་ད་དེའི་ནང་ལོགས་སྒོག་པ་བླུགས་ན་བྲོ་བ་ཞིམ་པོ་ཡོད་རེད་བ། ད་ཇ་ནང་ལ་ད་གང་ཤེས་དེ་ད་གཞན་དག་གི་ཟ་ཡ་འཐུང་ཡ་འདྲ་བ་ཡིན་ན་སྒོག་པ་བླུགས་ན་ཞིམ་པོ་ཡོད་ཡིན་ཙང་སྒོག་པ་བླུགས་ཡོད་པའི་དོན་རེད་ཟེར། ཁ་ཤས་ཀྱིས་ཡང་ཁ་ལག་ནང་ལོགས་ལ་གཡུ་བླུགས་ཡོད་རེད་ཟེར། ལ་སོགས་པ་ད་དེ་ཚོའི་ཐོག་ལ་ཡང་ཁོ་འགྲེལ་བཤད་འདྲ་མི་འདྲ་ཡོད་རེད། ད་དོན་དག་འདྲ་ག་རེ་ཡིན་ག་རེ་མིན་ང་ཚོས་ཧ་གོ་གི་མི་འདུག་ད་དེ་ནས་ང་ཚོ་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ཆོས་འབྱུང་མཁས་པའི་དགའ་སྟོན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ལྷ་ཐོ་ཐོ་རི་ཡན་ཆད་ལ་127བྱུང་བ་རེད་ཟེར་གྱི་ཡོད་རེད་བ། དེའི་གི་རིང་ལ་མི་ལོ་660སོང་བ་རེད་ཟེར། ལྷ་ཐོ་ཐོ་རི་ནས་སྲོང་བཙན་སྒམ་པོའི་གི་བར་ལ་རྒྱལ་རབས་ལྔ་ཡོད་རེད་བ། དེ་ལ་ལོ་150རེད་ཟེར། ད་དེ་གནད་འགག་ཆེན་པོ་ཞིག་ཆགས་ཡོང་གི་ཡོད་རེད། ད་སྲོང་བཙན་སྒམ་པོ་འདི་ང་ཚོ་ལོ་ཚིགས་གཏན་འཁེལ་ཡོང་གི་ཡོད་རེད་བ། 617ཟེར་དེ་གཏན་འཁེལ་བ་ཡིན་ན། ད་དེ་ནས་150གཅིག 660གཅིག་སྣོན་དུས་དེ་ནས་གཉའ་ཁྲི་བཙན་པོ་དེ་ག་དུས་བྱུང་ཡོད་མེད་དེ། ད་དེ་ནས་ཡང་གཅིག་གཏན་འཁེལ་ཡོང་གི་རེད་བ། ད་ལྟ་བོད་རྒྱལ་ལོ་2130 40སྐད་ཆ་བཤད་བསྡད་པ། ད་གང་ལྟར་དེ་ཁ་ལ་ལོ་100མ་ཟིན་ཟིན་ཙམ་ཡར་མང་རུ་འགྲོ་གི་ཡོད་ཀྱི་རེད། ད་དེ་ངས་ཏག་ཏག་འདྲ་བོ་བྱེད་ཀྱི་ཡོད་ས་རེད་བསམ་གི་འདུག་ད་དེ་ནས་ལྷ་ཐོ་ཐོ་རི་ནས་གཉའ་ཁྲི་བཙན་པོའི་བར་གྱི་ལོ་660དེ་བགོ་བཤའ་བརྒྱབ་ནས་རྒྱལ་པོ་རེ་རེ་ལ་ཆ་སྙོམས་ག་ཚོད་ཐོབ་གི་འདུག་ལ་ཅིག་བལྟས་ནས་མ་གཏོགས། རྒྱལ་པོ་རེ་རེ་གིས་ཁོ་ལོ་འདི་བསྡད་པ་རེད་འདི་བསྡད་པ་རེད་ཟེར་ཡ་དེ་འདྲས་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད། བོན་གྱི་ལོ་རྒྱུས་ཁ་ཤས་ནང་ལོགས་ལ་གནམ་གྱི་ཁྲི་བདུན་དེ་ཚོ་གི་རྒྱལ་པོ་ཁ་ཤས་ལོ་ཚད་འདྲ་བོ་ཅིག་ཡོད་ས་རེད་དེ། ཆུ་ལྷ་སྡེ་བརྒྱད་ལ་སོགས་པ་དེ་ཚོའི་སྐོར་ལ་གང་མེད་ཡིན་ཙང་། ད་གང་ལྟར་ང་ཚོས་ཆ་སྙོམས་ཀྱི་བགོ་བཤའ་བརྒྱབ་ནས་འགྲོ་ཡ་རེད། དེ་ཡིན་དུས་ལྷ་ཐོ་ཐོ་རི་ནས་བྱས་ནས་གཉའ་ཁྲི་བཙན་པོ་བར་ལ་660དེ་བགོ་བཤའ་བརྒྱབ། རྒྱལ་པོ་རེ་རེ་ག་ཚོད་ཐོབ་གི་འདུག་ལྟ། ལྷ་ཐོ་ཐོ་རི་ནས་སྲོང་བཙན་སྒམ་པོའི་བར་ལ་རྒྱལ་ཐོག་ལྔ་ཡོད་རེད། དེ་ལ་ལོ་150དེ་བགོ་བཤའ་བརྒྱབ། ག་ཚོད་ཐོབ་འདུག་ལྟ། དེ་འདྲའི་འདྲ་བོ་ཅིག་འགྲོ་ཡ་རེད། དེ་ལྷ་ཐོ་ཐོ་རི་ཁོ་རང་ལོ་120བཞུགས་ནས་རྒྱལ་སྲིད་མང་ཙམ་བསྐྱངས་པ་རེད་ཟེར་གྱི་ཡོད་རེད། དེ་ཕར་འཐེན་དགོས་ས་འདུག་ན་གསེར་ཁང་འདུག་ན་འཐེན་ནས་དེ་མིན་གཞི་དེ་ལ་ལྷག་མ་དེ་མར་བགོ་བཤའ་རྒྱག་ཡོད་རེད། དེ་མ་གཏོགས་ཀྱི་ད་ལྟ་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་བ། ད་ད་ལྟ་དེ་འདྲའི་ཅིག་ལ་བཞག་ནས། དེ་ནས་དུས་ཚོད་བྱུང་ན་སང་ཉིན་གནངས་ཉིན་ང་ཚོ་ཁྲི་གཉན་གཟུགས་བཙན་ནས་མར་འགོ་བཙུགས་ནས། ལྷ་ཐོ་ཐོ་རི་གི་བུ་ཁྲི་གཉན་གཟུགས་བཙན་ནས་མར་འགོ་བཙུགས་ནས། ད་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་དེ་མར་བཤད་ཀྱི་རེད། ད་དེ་བཤད་ཡོང་དུས་ད་ཏུན་ཧོང་ཡིག་ཆ་གི་ནང་ལོགས་ལ་མང་པོ་སླེབས་ཡོང་གི་རེད། དེ་ནས་མར་རྒྱས་རུ་རྒྱས་རུ་རྒྱས་རུ་འགྲོ་གི་རེད་བ། དེ་དེ་རིང་དེ་འདྲའི་འདྲ་བོ་ཅིག་བཞག་བཞག་ཡིན།